རྗེས་ལ་སྐྱབས་མགོན་འབྲུག་པ་རིན་པོ་ཆེ་གི་སྐུ་ཚབ་མཁན་པོ་ངེས་དོན་བསྟན་འཛིན་མཆོག་ནས་བཀའ་སློབ་གནང་རྒྱུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོ། མིའི་ཤ་གཟུགས་སུ་རྣམ་པར་རོལ་པ། རང་ཅག་ཁ་བ་ཅན་པ་གངས་ཅན་པ་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་རྡུལ་དྲི་མ་མེད་པ་ལ་ཡ། སྒོ་གསུམ་གུས་པ་ཆེན་པོས་སྤྱི་བོས་བཏུད་དེ། ཨ་ནི་འགྱུར་ཕྱག་སྔོན་དུ་སོང་སྟེ་ཞུ་ཡས་ལ། ཨ་ནི་ད་ལན་ཚོགས་ཆོས་ཚོགས་ཚོགས་ཆེན་ཐེངས་15པའི་སྐབས་དེ་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་འཁོན་བརྒྱུད་བསྟན་པའི་གཙུག་རྒྱན་སྐྱབས་མགོན་གོང་མ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་ད་ག་ནང་བཞིན་ཇོ་ནང་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གདན་ས་ཆོས་སྡེ་ཁག་གི་ཨ་ནི་སྐུ་ཚབ། ཨ་ནི་གཙོ་བོ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱིས་གཙོས་པའི་མཁན་རིན་པོ་ཆེ་རྣམ་པ། ད་ག་ནང་བཞིན་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བའི་ཨ་ནི་སྐུ་ཡི་ཕྲེང་བ་རིམ་པར་བརྒྱུས་པའི་རྣམ་ཐར་གྱི་ཅིག་གི་སེར་ཕྲེང་གི་ནང་བཞུགས་མཁན་གྱི་ཨ་ནི་བླ་སྤྲུལ་རྣམ་པ་རེད། ད་ག་ནང་བཞིན་ཨ་ནི་ཚོགས་བཅར་བ་རེད། ཨ་ནི་གཙོ་ཆེ་ཤོས་ད་རིང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་ལྡན་སྲིད་སྐྱོང་ད་ག་ནང་བཞིན་ཆོས་རིག་བཀའ་བློན་གཅིག་ལྕོགས་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དབུས་པའི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་སྲི་ཞུ་བ་རྣམ་པ། ཨ་ནི་གཞན་ཡང་ད་རིང་ཚོགས་འདུ་འདི་ལ་ཡང་མཉམ་ཞུགས་གནང་མཁན་གྱི་ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་དང་ཐོག་དེ་ལ་ཡང་ད་ཅིག་ང་རང་ཨ་ནི་དོན་བརྒྱུད་བསྟན་པའི་གཙུག་རྒྱན་སྐྱབས་མགོན་རྒྱལ་དབང་འབྲུག་པ་12པ་འཇིགས་མེད་མི་འགྱུར་དབང་གི་རྡོ་རྗེ་མཆོག་གི་སྐུ་ཚབ་ཞུས་བྱས། ཨ་ནི་དང་ཐོག་དེ་ལ་ཡང་གུས་བརྩིའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་རེ་ཞུ་དགོས་རེད། ད་དེ་མཛད་རིམ་ནང་ལོགས་ལ་ཡ་བསྟན་བདག་བླ་ཆེན་རྣམ་པས་ཀྱི་བཀའ་སློབ་རིམ་པ་ཕེབས་ཡ་དང་། དེ་མཉམ་དུ་ཡ་སྐུ་ཚབ་ཅིག་ཡིན་པའི་ཆ་ནས་དེ་ལ་ཡ་གསུང་བཤད་གནང་མཁན་གྱི་གྲས་ལ་ཡ་ཨ་ནི་འཁོད་བྱས་ཡིན་དུས་ག་ལ་ཨ་ནི་ཅིག་གི་མ་ཞུ་ཀ་མེད་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཆོས་འཇིག་རྟེན་ག་རེའི་ཐོག་ནས་ཡིན་པ་ནས་ཤེས་འཇོན་དམན་པ་དང་དེ་འདྲ་ཡིན་དུས་ག་ལ་ཡ་ཨ་ནི་གསུང་བཤད་ཕུལ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ལྟ་ད་རིང་དངོས་སུ་ཚོགས་ཆེན་འདི་ལ་ཡ་ངོ་བཅར་ཞུ་ཡས་ཀྱི་གོ་སྐབས་བྱུང་ཡོད་དུས། ཨ་ནི་ཚིག་གཅིག་གཉིས་ཅིག་ཞུ་ན་བསམ་པ་དེ་འདྲ་ཡིན། ཨ་ནི་ཚིག་གཅིག་གཉིས་དེ་ཡང་ད་ཅིག་ང་རང་གི་སྒེར་གྱི་བསམ་ཚུལ་ཙམ་མ་ཡིན་པ་ད་ལྟ་ང་ཡ་རྒྱལ་དབང་འབྲུག་པ་མཆོག་གི་སྐུའི་ཚབ་བྱས་བྱས་ཡ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་རྒྱལ་དབང་འབྲུག་པ་མཆོག་གི་ནམ་རྒྱུན་དགོངས་པ་བཞེས་སྟངས། ཨ་ནི་རྒྱུན་དུ་ང་ཚོ་ཡ་ད་ཅིག་གི་བཅར་བའི་སྐབས་སུ་རེད། ཨ་ནི་ཅིག་གི་བཀའ་སློབ་ཡང་སུ་ཕེབས་བསྡད་ཡ་རེད། འདི་ཚོ་ཅིག་ད་ཅིག་སེམས་ལ་རྒྱུན་ནས་བཅངས་བྱས་བསྡད་ཀྱི་ཡོད། འདི་གང་ཐུབ་ཐུབ་ཅིག་ཉམས་ལེན་ཅིག་བྱེད་ཡ་གི་འབད་བརྩོན་འདྲ་བྱེད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་ལ་ཡང་ཁོང་གི་ནམ་རྒྱུན་དགོངས་པ་བཞེས་སྟངས་གང་ཡོད་པ་དེ་ཨ་ནི་ད་རིང་ཆོས་ཚོགས་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཞུ་ན་བསམ་པ་དེ་འདྲ་ཡིན། ཨ་ནི་སྤྱིར་བཏང་ཡ་ད་ཅིག་གི་ང་ཚོ་ག་རེ་ཟེར་དགོས་རེད། གལ་ཆེ་ཤོས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཅིག་བོད་མི་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་གི་ཡ་སྤྱི་ནོར་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ཆོས་ཙམ་མ་རེད། འཇིག་རྟེན་གང་ཅིའི་ཐོག་ནས་ཡ་འཛམ་བུ་གླིང་འདི་ལ་ཡ་ཨ་ནི་ཞི་བདེ་གི་ད་མཚོན་རྟགས་འདྲ་བོ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ཡ་ཅིག་མཛད་འཕྲིན་འདི་ཚོ་ཡིན་པ་ཡིན་ན་ཨ་ནི་སྤྱིར་བཏང་ད་ཅིག་གཙོ་ཆེ་ཤོས་གཞི་བཞག་ས་དེ་ད་ནང་ཆོས་རེད་དེ། ཡིན་ན་ཡང་ཨ་ནི་ཅིག་གི་ཕར་ཅིག་གི་ནང་ཆོས་དེ་སྤེལ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཅིག་གི་ང་ཚོ་ནང་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གི་གཙོ་ཆེ་ཤོས་ཡ་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ཅིག་ནང་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཨ་ནི་ད་ཁོ་བྱམས་སྙིང་རྗེ་ཉམས་ལེན་ཅིག་ཆགས་ཀྱི་ཡོད་དུས་ག་ལ་ཨ་ནི་བཀའ་མོལ་ཅིག་བཀའ་སློབ་ག་འདྲས་ཅིག་གནང་པ་ཡིན་ནའི་བྱམས་སྙིང་རྗེ་གཞི་ལ་བཞག་པའི་ཐོག་ནས་ད་ག་འདྲ་ནང་པ་ཐེག་པ་ཆེན་པོའི་གི་ཉམས་ལེན་གྱི་མཐིལ་འདི་མ་བརླག་པའི་ཐོག་ནས་ཨ་ནི་ཁོ་ཅིག་ཆོས་ཡིད་ཆེས་ཡོད་མིན་ལ་མ་ལྟོས་པའི་གི་ཨ་ནི་བཀའ་སློབ་གནང་རྒྱུ་གི་མཚོན་པའི་རེད། ཨ་ནི་འདི་ཚོ་ད་ཅིག་གི་ང་ཚོ་ཨ་ནི་ད་ལྟའི་ཆ་ལ་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་རྗེས་འཇུག་པ་ཡོངས་ཀྱིས་ཨ་ནི་འདི་ལ་ཡ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཅིག་ཡིན་པ་འདི་འདྲས་ཅིག་བཀའ་ཕེབས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཅིག་གི་ད་ང་རང་ཚོ་སྔོན་མ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་གནའ་སྔ་མོ་ད་ཅིག་ང་རང་ཚོ་ཆོས་ཟེར་དུས་ཙམ་ལ་ཨ་ནི་སོ་སོ་སོའི་ཆོས་བརྒྱུད་རེད་པ་ལ་སོ་སོ་སོའི་དགོན་པ་སོ་སོ་སོའི་བླ་མ་ལ་ཅིག་ཡང་ཅིག་མཁྲེགས་པོ་འདྲ་བོ་བྱས་བྱས་ཅིག་ཅིག་འབྲེལ་བ་དེ་ཚོ་དཔེ་མི་སྲིད་ཁག་པོ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་14པ་ཆེན་པོའི་སྐུ་དྲིན་ཉག་གཅིག་ལ་བརྟེན་བྱས་ཨ་ནི་ཡ་ཅིག་ད་ལྟ་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་རེད། གཞིས་ཆགས་ཁག་སྲ་བརྟན་ཡོང་ཡ་རེད། གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཡང་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་ཀྱི་ཡ་བསྟན་བཤིག་དགེ་འདུན་གྱི་སྡེ་གཙུག་ལག་ཁང་འདི་ཚོ་ཡ་ད་ལྟ་ཅིག་འདི་འདྲའི་ཅིག་ག་རེ་ཟེར་དགོས་རེད། ཚགས་ཚུད་པོ་ཞེ་པོ་ཅིག་ཡོང་ཡ་དེ་ཚོ་ཡང་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དགོངས་དོན་ཨ་ནི་མཐུན་པའི་གི་ཐོག་ནས་ཨ་ནི་ཡ་བསྟན་བདག་བླ་ཆེན་རྣམ་པའི་གི་ཡ་ཨ་ནི་ཕྱར་བ་གྲུ་འདེགས་འདི་འདྲའི་ཐོག་ནས་ཡ་ད་ཅིག་རྒྱལ་བསྟན་མི་ཉམས་གོང་འཕེལ་ཉམས་པ་སླར་གསོའི་གི་ཆེད་དུ་ད་བཤད་སྒྲུབ་ཀྱི་སྡེ་ རྒྱུན་མ་ཆད་པ་བྱས་བྱས་ད་ལྟ་བར་དུ་འདུག་བྱས་བྱས་ཡག་པོ་ཡོང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས་ག་ལ་ཡ། དེ་ཡིན་དུས་ག་ལ་ད་ང་རང་ཚོ་འོག་ལ་བཞུགས་མཁན་གྱི་ད་ཅིག་མཁན་པོ་རེད། ད་ག་ནང་བཞིན་ཅིག་ཚང་མས་ཀྱི་ཡ་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་གང་ཡོད་པ་དེ་ད་ང་ཚོས་གང་ཞབས་ཏོག་ཞུ་ཐུབ་ཐུབ་ཅིག་གནང་ཡ་དེ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་འདུག་སེ་བཀའ་ཕེབས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་ན་འདི་ཚོའི་ཐོག་ལ་ཡིན་ནའི་མིན་ནའི་ང་ཚོས་ཅིག་གི་ག་རེ་ཟེར་དགོས་རེད། ད་འབད་འབུངས་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གཅིག་གིས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་རེད། བཤད་སྒྲུབ་དེ་གལ་ཆེན་པོ་རེད་ཟེར་ཏེ་ཞུ་མ་དགོས་པ་བྱས། ད་ཅིག་ཚང་མས་དེ་ཅིག་ང་རང་ཚོ་དེ་ཕེབས་བཞུགས་མཁན་ཚང་མ་དེ་དབུ་ལ་ཡ་བསྟན་བདག་བླ་ཆེན་རྣམ་པ་ཡོད་རེད། དེ་ནི་མ་ད་ད་ལྟ་ཚོགས་བཅར་བའི་ནང་ལོགས་ལ་ཕལ་ཆེར་ད་ཅིག་དགོན་པ་ཆོས་སྡེ་ཚང་མའི་དབུ་ལ་བཞུགས་མཁན་ཅིག་ཡིན་དུས་ཙམ་ལ་ཡ་ད་ད་ལྟ་དེ་ང་ཚོ་གིས་ཅིག་ཞུ་ཡ་ཞུ་ཕོད་ཡ་བཟོ་འདྲ་དེ་འདྲ་ག་གེ་མི་འདུག་རེད་བ་ལ། དེ་ཡིན་དུས་ཙམ་ལ་ད་གལ་ཆེ་ཤོས་ཆེ་ཤོས་ག་རེ་འདུག་ཟེར་ལབ་པ་ཡིན་ན། ད་ཅིག་ང་རང་ཚོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གྱི་ཐུགས་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་ཅིག་གིས་ང་རང་ཚོ་ད་དམ་ཚིག་ཅིག་གཅིག་ཏུ་ད་འོ་ཆུ་གཅིག་འདྲེས་ཟེར་ཡ་གི་ད་དེ་འདྲའི་གི་བཀའ་སློབ་ཅིག་ཡང་སེ་ཡང་སེ་ཕེབས་བསྡད་ཀྱི་འདུག་ཨ་ནི་ཅིག་རིས་མེད་ཀྱི་ཉམས་བཞེས་འདི་ཚོ་ག་ལ་དཔེ་བཀའ་སློབ་ཚོ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་གིས་ད་ང་ཚོ་རིས་མེད་ཟེར་དུས་ཙམ་ལ་ད་ཅིག་གིས་ག་རེ་ཟེར་དགོས་རེད། ཤེས་རབ་རྣོན་པོ་དངོས་གནས་ཀྱི་རྩལ་ཡོད་མཁན་འདི་འདྲ་ཅིག་ཡིན་པ་ཡིན་ནའི། ཨ་ནི་རྩ་བ་དེ་སོ་སོའི་ཆོས་བརྒྱུད་ཀྱི་ཡ་ད་ཅིག་གཞུང་ཆེན་ཚོ་ལ་བལྟས། ཨ་ནི་དེ་ནས་ཡ་དེ་ནས་ཆོས་བརྒྱུད་གཞན་པ་གི་ད་ཅིག་གཞུང་དེ་ཚོ་ལ་ཡ་ལྟ་ཐུབ་ཡ་དང་། ད་དེ་འདྲ་ཅིག་གནང་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེ་ཚོ་ལ་ཡ་རྗེས་སུ་ཡི་རང་ཞུ་ཡ་དང་རེད། ད་ཡིན་ནའི་དེ་འདྲ་ཅིག་མ་བྱུང་པ་ཡིན་པ་ཡིན་ནའི་ད་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ཅིག་སུ་དང་སུ་ཡིན་པ་ཡིན་ནའི་ཡ་ད་དཔེར་ན་ཅིག་བཀའ་བརྒྱུད་པ་ཅིག་ཡིན་པ་ཡིན་ནའི་ཡ་ད་ཅིག་བཀའ་བརྒྱུད་པ་ལ་ཞེན་པའི་གི་ད་ཆོས་ལུགས་གཞན་པ་ཅིག་ལ་ཡིན་ནའི་ད་ཅིག་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་ད་ཅིག་དབང་ལུང་རེད། མན་ངག་རེད། ཐུན་མོང་མ་ཡིན་པའི་ཕྱག་སྲོལ་ཞེ་པོ་དེ་འདྲ་ཡོད་རེད། དེ་ཡོད་པ་ནང་བཞིན་ཅིག་གི་ད་ཆོས་ལུགས་གཞན་པ་ལ་ད་ག་རང་ཡོད་རེད། དེ་ཡིན་དུས་ཙམ་ལ་དེ་ལ་ཡ་གུས་བརྩི་ཞུ་རེད་བ་ལ། འདི་འདྲས་ཅིག་བྱས་པ་ཡིན་ནའི་ད་ག་རང་གིས་ད་ཅིག་གིས་གཅིག་གིས་གཅིག་ལ་གུས་བརྩི་ཞུས་འདི་འདྲས་བྱས་ཅིག་གནས་ཐུབ་པ་ཡིན་ན། ད་ག་རང་གིས་ད་ག་རེ་ཟེར་དགོས་རེད། ང་ཚོ་རིས་མེད་ཀྱི་ཉམས་ལེན་འདྲ་ཅིག་ཕལ་ཆེར་འདི་ནང་ལ་ཚུད་ཀྱི་ཡོད་རེད་དྲན་གྱི་འདུག་རེད་བ་ལ། དེ་འདྲས་མིན་པ་བྱས་ད་སྤྱིར་བཏང་ནས་ཡང་ང་རང་ཚོ་ཕྱོགས་གཅིག་ནས་འདི་འདྲས་འདུག་མཚམས་མཚམས་ད་ཅིག་གིས་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་དེ་ངའི་ལྟ་བ་དེ་ཡང་དག་པ་ཡིན་ཟེར་འདྲ་བོ་དེ་དེ་ཕར་ཕྱོགས་གཞན་གྱི་འདོད་པ་དེ་ཡང་ཅིག་སྐྱོན་ཡོད་པའི་བཟོ་འདྲ་ཞིག་ད་འདི་འདྲས་ཅིག་གིས་བསམ་བློ་ཅིག་ལྟ་བ་མཁྲེགས་པོ་ཅིག་བཟུང་བསྡད་པ་ཡིན་ན། ཨ་ནི་ཡང་ང་ཚོའི་ཅིག་གི་རིས་མེད་ཀྱི་ཉམས་ལེན་ལ་ཡ་འདི་ཡང་ཁོ་ལག་ལེན་ལ་ཡང་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། གང་ཡིན་ཟེར་ལབ་པ་ཡིན་ན་འདི་ཁ་ཙམ་ལ་གནས་ཡ་ཉེན་ཁ་འདུག་བ་ལ། དེ་ཡིན་དུས་ཙམ་ལ་གལ་ཆེ་ཤོས་ཅིག་ད་ཕར་གཅིག་གིས་གཅིག་གུས་བརྩི་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་ཡོད། འདི་ཅིག་གི་ཚང་མས་ཀྱི་ཡ་འདི་ལ་ཡ་ཅིག་གི་ཐུགས་གཟབ་གནང་དགོས་ཡ་ཅིག་རེད་ཤག་དེ་མཚམས་རེ་ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན། གཞན་གཅིག་གིས་ཅིག་ན་བཟའ་མཆོད་སྟངས་ཡིན་ནའི་རེད། དབུ་ལ་ཡ་དབུ་ཞྭ་མཆོད་སྟངས་ཅིག་ཡིན་པ་ཡིན་ནའི་རེད། ད་དེ་ལ་ཡ་ཅིག་ཁོ་རང་རྒྱུ་མཚན་ཅིག་ཡོད་རེད་བསམ་པ་དེ་འདྲའི་ཐོག་ནས་མེད་པ་བྱས་པ་ཡིན་ན། ཡང་ཁོ་ལ་དག་སྣང་ཅིག་ཡོང་གི་འདུག་ཨ་ནི་སྒྲོ་སྐུར་རེ་མེད་པ་བྱས། ཨ་ནི་ཚིག་ངན་པའི་གི་ལས་མ་བསགས་པ་བྱས་ཡག་པོ་ཡོང་གི་འདུག་བ་ལ། ད་རྒྱ་ཆེ་ས་ནས་བཤད་པ་ཡིན་ན་ཡང་དམ་ཚིག་ལས་བསྲེ་ལྷད་འགྲོ་བའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ད་དེ་ཚོ་གྲས་ད་ཅིག་ན་བཟའ་མཆོད་ན་བཟའ་ཡ་ཅིག་མནབས་ཡ་མན་ཆད་ནས་རེད་བ་ལ། དབུ་ལ་དབུ་ཞྭ་ཅིག་བཞེས་ཡ་མན་ཆད་ནས་ད་གཅིག་གིས་གཅིག་ལ་གུས་བརྩི་ཞུ་དགོས་ཡ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་གཅིག་གིས་ཅིག་མཚམས་མཚམས་ཡང་ཞྭ་མོ་ལ་ཞེན་ཁོག་ཡོང་དེ་ཡིན་འདུག་ཅིག་ཞྭ་མོ་དམར་པོ་གྱོན་དེ་ཡིན་འགྲོ། སྔོན་པོ་གྱོན་དེ་སེར་པོ་བྱས་ཅིག་གཅིག་ཞྭ་སེར་གཅིག་ཞྭ་དམར་གཅིག་ཞྭ་སྔོན་པོ་ཟེར་ལ་ཅིག་ཡང་དེ་འདྲའི་ཅིག་མཐོང་ཕྱོགས་ཅིག་བསྡད་པ་ཡིན་ན་འདི་ཆོས་སུ་གལ་མི་འདུག་ལ། ད་ཅིག་ཚང་མ་ལ་ཡང་རྒྱུ་མཚན་ཅིག་བཤད་ཡ་ཡོད་རེད། དེ་འདྲའི་ཡིན་དུས་ཙམ་ལ་ཡང་ད་དེ་ཚོ་ཚང་མ་ཡང་གཅིག་གིས་གཅིག་ཡང་དག་སྣང་འདྲེན་རེད་བ། དག་སྣང་ཡོད་ཅིག་དག་སྣང་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན་ནི་ད་ཁོ་ཞྭ་མོ་གཅིག་ལས་མེད་པ་ཡིན་ནའི་དེ་ལ་རྒྱུ་མཚན་ཅིག་ཡོད་རེད། དེ་ཡིན་དུས་ཙམ་ལ་ཡང་ད་དེ་འདྲའི་གི་ཐོག་ནས་ཅིག་ཨ་ལས་འདི་ཞྭ་མོ་ཁྱད་མཚར་པོ་ཞེ་པོ་དེ་འདྲ་གྱོན་ཡ་འདུག་ད་དེ་ལ་བརྟེན་ཅིག་སྒྲོ་སྐུར་ཅིག་བྱུང་པ་ཡིན་ན། ཨ་ནི་ཅིག་ཚང་མ་ཞྭ་མོ་ཚང་མ་གཅིག་ཡོང་ཡ་མེད་རེད། ད་དེ་ཁོ་དེ་ཡིན་དུས་ཙམ་བླ་མ་རྣམ་པ་གོང་མ་རྣམ་པ་ཚོས་ད་དེ་འདྲའི་གི་དབུ་ལ་ཞྭ་མོ་ཅིག་མེད་པ་ཡིན་ན་ཡང་ཁོ་ད་ཅིག་དགོས་པ་རྒྱུ་མཚན་མང་པོ་འདུག་ལ། ད་ཀརྨ་པ་ཡིན་པ་ཡིན་ན་ཀརྨ་པ་ཞྭ་ནག་ཟེར་ཅིག་འདུག་ཆུ། དེ་ནས་ཅིག་གི་རི་བོ་དགེ་ལྡན་པ་ཡིན་ན་ཞྭ་སེར་བྱེད་ཅིག་ད་སྔ་འགྱུར་རྙིང་མ་ཡིན་ན་པད་ཞྭ་ཟེར་ཅིག་དེ་འདི་ཡང་རྒྱལ་བ་འབྲི་གུང་པ་ཡིན་པ་ཡིན་ན་ཡང་འབྲི་གུང་གི་དབུ་ཞྭ་དམིགས་བསལ་ཅིག་ད་འབྲུག་པ་བཀའ་བརྒྱུད་འདྲ་བོ་ཆ་བཞག་པ་ཡིན་ན་ཡང་རྟེན་འབྲེལ་དབུ་ཞྭ་ཟེར་ཅིག་དེ་འདྲའི་ཡོང་གི་འདུག་རེད་བ་ལ། ད་དེ་ཅིག་འདི་ཚོ་ཅིག་ཚང་མ་ལ་ཡང་རྒྱུ་མཚན་ཡོད་པ། ཨ་ནི་ཅིག་གི་ཁུངས་གཏུགས་ས་ཡོད་པ། ཨ་ནི་རྦད་དེ་ཅིག་ཞྭ་མོ་ཅིག་འདི་འདྲའི་ཅིག་དབུ་ལ་མཆོད་པ་ཡིན་ན་ཡང་དངོས་གནས་ཀྱི་ད་དེ་བྱིན་རླབས་ཀྱི་ཚན་ཁ་ཤུགས་ཆེན་པོ་ཡོད་པ་འདི་འདྲའི་དགོས་པ་རྒྱུ་མཚན་མང་པོ་ཡོད་པ་ལ་བརྟེན་བྱས་ཁོང་ཚོ་འདི་ཚོ་ཡང་གནད་འགག་ཚོ་གལ་ཆེན་པོ་རེད་ཤག་པ་ལ། ད་དེ་ད་ད་ལྟ་དེ་ཚོགས་ཆེན་འདི་ལ་ད་ཅིག་ཏག་ཏག་ཅིག་གྲོས་ཆོད་གྲོས་གཞི་གྲོས་ཆོད་ལ་ཡོང་ཡ་སྐད་ཆ་ཅིག་དེ་རེད་དྲན་གྱི་འདུག་ར། ཡིན་ནའི་ད་ངས་ད་ལྟ་སྐབས་སུ་བབ་པ་ཅིག་དེ་ནས་བཀའ་མོལ་འཕྲོས་ཡ་དེ་ག་རེ་ཞིག་ལབ་པ་ཡིན་ན་ཅིག་ང་ཚོ་ཅིག་རིས་མེད་ལབ་ཡ་གི་ད་ཅིག་ཉམས་ལེན་ཅིག་ཡོད་རེད་བ་ལ། དེ་ཁོ་ཡིན་གཅིག་མིན་གཅིག་ཆོས་བརྒྱུད་ཚང་མ་གི་གཞུང་ཅིག་ལ་ཅིག་སློབ་ཐོས་བསམ་ཅིག་བྱས། ཨ་ནི་ཅིག་མན་ངག་ཅིག་མེད་ནི་ཚང་མ་གི་མན་ངག་ཅིག་ཞུས་ཅིག་ཅིག་ཉམས་ལེན་ཅིག་གནང་འདི་གཅིག་པུ་ཙམ་གོ་བ་ཙམ་མ་ཡིན་པར་བ་ལ། ཅིག་ད་གང་ལྟར་གཅིག་གིས་གཅིག་ལ་གུས་བརྩི་ཅིག་ཞུས་པ་ཡིན་ནའི་དེ་ཅིག་ད་ང་ཚོ་རིས་མེད་ཀྱི་ཉམས་ལེན་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་རེད་བ་ལ། འདི་འདྲ་རེད། དེ་ཡིན་དུས་ག་ལ་ཡ་ད་དཔེར་ན་ད་ལྟ་བར་དུ་ཅིག་གི་ང་རང་ཚོ་ཆོས་ཚོགས་ད་སྔ་ནས་ད་བར་དུ་ལ་ཡ་ད་ད་རིང་འདི་ཆོས་ཚོགས་ཐེངས་15་པ་ཆགས་ཀྱི་ཡོད་རེད། འདི་འདྲའི་ཅིག་གི་ད་འདུ་འཛོམས་ཆེན་པོ་འདི་འདྲའི་ཅིག་ཡོང་ཐུབ་ཡས་དེ་ད་དབུས་བོད་མིའི་སྒྲིག་འཛུགས་ཡོད་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་ད་རིང་སྐབས་སུ་བབ་པ་ད་ཆོས་རིག་ལྷན་ཁང་གི་འདུག་གོ་སྒྲིག་གནང་གི་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཚང་མ་ས་ཆ་གཅིག་ལ་ཡ་ད་རིས་མེད་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ད་ག་ནང་ཇོ་ནང་བཅས་པ་ཚང་མ་གཅིག་འདུ་འཛོམས་ས་ཆ་གཅིག་ལ་གཅིག་ཕེབས་ཐུབ་པ་ཁོ་རང་དཔེ་མི་སྲིད་རླབས་ཆེན་གྱི་གཟི་བརྗིད་ཅིག་རེད་དྲན་གྱི་འདུག་ཨ་ནི་ཕེབས་པ་ཙམ་མ་ཡིན་པ་ལ་ད་ཅིག་བཀའ་མོལ་ལྷུག་པོ་ཡོང་གི་རེད། ད་ད་རིང་ཚོགས་ཆུང་ཁག་བཞི་ལ་བགོ་བཤའ་བརྒྱབ་བྱས་བཀའ་མོལ་ལྷུག་པོ་ཡོང་གི་རེད། དེ་འདྲའི་སྐབས་ཡིན་པ་ཡིན་ནའི་ཨ་ལ་དང་པོ་གཞན་པ་ཅིག་ད་བཀའ་མོལ་ལྷུག་པོ་མ་ཡོང་པ་ཡིན་ནའི་ཨ་ནི་གཅིག་གིས་གཅིག་ལ་ངོ་ཤེས་ཡ་ཅིག་འདི་ཡས་དཔེ་མི་སྲིད་གནད་འགག་རེད་ཤག་ ད་དཔེར་ན་ད་རིང་འདི་འདྲ་ཆ་བཞག་པ་ཡིན་ན་ཡང་ད་ཅིག་གཞས་ཚོགས་ཡི་མང་པོ་འདུག་ད་ག་ནང་བཞིན་གཞས་མ་ཚོགས་མཁན་གྱི་གསར་པ་དེ་འདྲའི་མང་པོ་མཇལ་སོང་། དེ་འདྲ་ཡིན་དུས་ཙམ་ལ་ཡང་ཅིག་སོ་སོ་ཡིན་པ་ཡིན་ན་ཡང་རྦད་དེ་དངོས་གནས་ཡང་ད་ཅིག་ག་རེ་ཟེར་དགོས་རེད། ཅིག་གི་མོས་གུས་ད་ཅིག་གང་ཡང་ཅིག་ད་ཅིག་ག་རེ་ཟེར་དགོས་རེད། དྲག་དྲག་ཅིག་དེ་འདྲའི་ཅིག་ཐོག་ནས་ད་རིང་འདུག་ཅིག་ཚོགས་འདུ་ལ་ཡང་མཉམ་ཞུགས་བྱུང་ཐུབ་པ་དེ་ཡང་དཔེ་མི་སྲིད་སྐལ་བ་བཟང་པོ་རེད་དྲན་གྱི་འདུག་ད་ཅིག་གི་མང་པོ་ཅིག་ཞུས་པ་ཡིན་ན་ད་རིང་འདི་ལ་ཡང་སྐར་མ་5་དང་15་བར་དུ་བཀའ་མོལ་ཞུ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་ན་དེ་ཡང་ཅིག་གི་དུས་ཚོད་ཅིག་འཕྲོ་བརླག་འགྲོ་གི་འདུག་ཅིག་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་ན་ད་གལ་ཆེ་ཤོས་ཅིག་ད་ད་རིང་ད་ལྟ་འབྲི་གུང་སྐྱབས་ཤིས་ཚང་རིན་པོ་ཆེ་གིས་ད་ལྟ་ད་ཅིག་བཀའ་ཕེབས་སོང་། ཁོང་གིས་བཀའ་ཕེབས་པ་ནང་བཞིན་རེད། ད་རང་ཞོགས་ཀས་ཡ་ད་ང་ཚོ་དབུ་ཁྲིད་བླ་ཆེན་རྣམ་པ་ཡ་གཟིམ་ཆུང་ལ་ཡ་མཇལ་ཁ་བཅར་བའི་སྐབས་སུ་དངོས་གནས་ད་ཅིག་རྒྱལ་བ་རིན་པོ་ཆེ་ཞལ་གདངས་ཡིན་ནའི་ཡག་ཐག་ཆོད་འདུག་ཨ་ནི་བཀའ་མོལ་ཅིག་གསུངས་ཡོང་དུས་བཀའ་མོལ་གསུངས་སུ་དཔེ་གཙང་མ། ཨ་ནི་དམིགས་བསལ་གྱི་ད་ལྟ་སྤྱོད་འཇུག་གི་ཚིག་དེ་ཡང་ལུང་དྲངས་གནང་བྱས། ད་སྐྱབས་མགོན་རིན་པོ་ཆེ་ཡང་ཞོགས་ཀས་བཞེངས་པ་དང་ད་ག་རང་སྨོན་ལམ་ད་ག་རང་སྐྱོན་གྱི་ཡོད། ད་ག་རང་ཡིན་གསུང་གི་འདུག་ད་ལྟ་བར་དུ་དཔེ་མི་སྲིད་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གི་ད་ག་པར་ཕྱིན་པ་ཡིན་ནའི་དཔེ་མི་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དགའ་མོས་བྱེད་ཀྱི་འདུག་ད་ག་ནང་བཞིན་ད་སྐུ་ཕྲེང་ན་རིམ་ད་ད་ལྟ་བར་དུ་14་ཕེབས་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་སྐུ་ཕྲེང་14་པ་དེ་དམིགས་བསལ་གྱི་ད་ཅིག་གི་བོད་ཙམ་མ་ཡིན་པ་ད་ཅིག་འཛམ་བུ་གླིང་གི་ཅིག་སྐྱེ་འགྲོ་སྤྱི་ལ་ཡ་འདི་འདྲའི་གི་ད་ཨ་ནི་ད་ཆོས་ཀྱི་ཐོག་ནས་རེད། ད་ཅིག་གི་ཆོས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་ཐོག་ནས་ཡིན་ནའི་འདྲ་གང་ཅིའི་ཐོག་ནས་ཡ་ད་དཔེ་མི་སྲིད་ཞབས་ཏོག་ཟེར་དཔེ་མི་སྲིད་ཀྱི་ད་རྒྱལ་བ་རིན་པོ་ཆེ་གི་འདོད་བློ་ཐུགས་ལ་ཚིམ་པ་གི་འདི་འདྲའི་ཞུ་ཐུབ་ཡ་བྱུང་སོང་། མ་འོངས་པ་ཡིན་པ་ཡིན་ནའི་འབྱུང་འགྱུར་གྱི་དུས་སུ་ཡིན་པ་ཡིན་ནའི་ཐུགས་བསྐྱེད་དམ་བཅའ་དེ་དབྱེ་བ་ཁྱོན་ནས་མེད། བརྟན་པོ་ཞེ་པོ་ཅིག་ཡོད། ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྐུ་ཕྲེང་15་པའི་སྐུ་ད་ཡང་སྲིད་སྐོར་ལ་ང་རང་ཚོ་ད་བཀའ་མོལ་འདྲ་པོ་ཅིག་མང་པོ་ཅིག་སླེབས་བསྡད་ཡོད། སྤྱིར་བཏང་དེ་ད་ང་རང་ཚོ་སྲོལ་རྒྱུན་རང་གི་ཅིག་གི་ད་ཅིག་བསམ་སྟངས་ད་བྱས་པ་ཡིན་ན། བླ་མ་ཞིང་ལ་མ་ཕེབས་གོང་ནས་ད་ཡང་སྲིད་སྐོར་ལ་བགྲོ་གླེང་ཞུས་བྱས་དེ་ཚོ་དེ་ད་ཅིག་བདེ་པོ་ཡང་མི་འདུག་རེད་བ་ལ། ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་དགོས་པའི་དབང་གིས་ད་ལྟ་ད་རྒྱལ་བ་རིན་པོ་ཆེ་ད་ཁོ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ག་ལ་ད་བོད་བསྟན་སྲིད་ཀྱི་དང་འབྲེལ་བའི་གི་དཔེ་མི་སྲིད་ཀྱི་ད་སྐུ་ཕྲེང་ན་རིམ་གྱི་ཐུགས་བསྐྱེད་དམ་བཅའ་རེད། ད་ག་ནང་བཞིན་དེ་འདྲའི་གི་ཐོག་ནས་གལ་ཆེན་པོ་ཡིན་དུས་ག་ལ་ཡ་ད་ཅིག་ཡང་སྲིད་འདི་ད་མུ་མཐུད་ནས་ཨ་ནི་ཕེབས་དགོས་ཡ་གི་གནད་འགག་དེ་ཡང་ད་རྒྱལ་བ་རིན་པོ་ཆེ་གི་སྔོན་མ་སྐུ་1969་ནས་བྱས་ཀྱི་གསུངས་ཡིན་གསུང་གི་འདུག་བ་ལ། འདི་ང་རང་ཚོ་གི་ད་དད་ལྡན་རྒྱ་ཆེའི་མི་མང་གི་མངོན་འདོད་ཡོད་མེད་ལ་རག་ལས་རེད་ཟེར་གྱི་བཀའ་མོལ་སྐབས་དེ་དུས་དེ་འདྲ་གསུངས་ཤག་ཆོས་ཚོགས་ཐེངས་11་པའི་སྐབས་སུ་ཡིན་ནའི་ད་ག་རང་བཀའ་མོལ་འདུག་ཟེར་གྱི་བཀའ་སློབ་ཅིག་གནང་ཕེབས་ཤག་འདི་མཇུག་དེ་ལ་ད་རྒྱལ་བ་དགེ་འདུན་གྲུབ་པའི་གི་དགུང་ལོའི་བབ་སྐབས་སུ་ཨ་ནི་ད་འདུག་ཟེར་གྱི་ཨ་ནི་དགོངས་པ་བཞེས། བླ་ཆེན་ཁག་དང་བཀའ་བསྡུར་གནང་གྱི་དགོངས་པ་བཞེས་དེ་འདྲ་ཅིག་བཀའ་མོལ་ཞིག་ཕེབས་ཤག་ཨ་ནི་ད་རིང་ཡང་སྐབས་སུ་བབ་པ་དེ་ང་ཚོ་ད་ལྟ་ཅིག་གི་གྲོས་ཆོད་ཀྱི་འདུག་ཟེར་ཡ་ད་བཀའ་མོལ་བྱུང་བ་དེ་ཡང་སྙན་སེང་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་ད་ཨ་ནི་ཅིག་སྐུ་ཕྲེང་15་པ་དེ་ད་ངེས་པར་དུ་ཕེབས་ཡག་གི་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་བརྟན་པོ་ཡིན་ཟེར་བཀའ་གནང་དུས་ག་ལ་དཔེ་མི་སྲིད་ད་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་ད་ཅིག་ང་རང་ཚོ་ད་བོད་མི་ཙམ་མ་ཡིན་པ་ད་ཅིག་འཛམ་བུ་གླིང་སྐྱེ་འགྲོ་སྤྱི་ལ་ཡ་ད་རྒྱལ་བ་རིན་པོ་ཆེ་སྐུ་ཡང་སྲིད་ཅིག་ཕེབས་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་དཔེ་མི་སྲིད་ཀྱི་ད་ཅིག་ཐུགས་ཕན་གསོས་པོ་ད་དེ་འདྲ་ཡོང་གི་ཡོད་དུས་ག་ལ་ཡ་དཔེ་མི་སྲིད་ཀྱི་ད་ཨ་ནི་ད་རིང་གི་ད་ད་ལྟ་ང་ཚོ་ད་ལོ་འདི་ལ་ཆ་བཞག་པ་ཡིན་ན་ད་བྱམས་བརྩེའི་ལོ་ཟེར་ཅིག་ང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡིན་དུས་ག་ལ་ཡ་དེ་དང་བསྟུན་བྱས་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙམ་ལ། ཨ་ནི་ད་ཅིག་གི་བྱམས་བརྩེའི་ལོ་འདིའི་གི་ད་ང་ཚོའི་གི་མཛད་རིམ་གྱི་ཆ་ཤས་ནང་ལོགས་ད་གལ་ཆེ་ཤོས་ཅིག་ད་ང་རང་ད་ལྟ་ཆོས་ཚོགས་ཚོགས་ཆེན་འདི་ཆགས་ཀྱི་འདུག་འདིའི་མཉམ་དུ་ཡང་ད་གཞུང་མང་གཉིས་ཀྱི་ད་ཉི་མ་གཅིག་གཉིས་ད་ཆོས་ཚོགས་ཚོགས་འདུ་གྲུབ་པའི་ཆེད་བརྟན་བཞུགས་ཕུལ་གནང་ཡ་རེད་ཤག་ད་འདི་ལས་སྐལ་བ་བཟང་ཡ་ཅིག་ད་ཡོད་མ་རེད། ཨ་ནི་ད་འདིའི་གི་མཇུག་དེ་ལ་ཡ་ད་དགུང་ལོ་90་ལ་ཕེབས་པའི་སྐུའི་གོ་སྟོན་ད་སྲུང་བརྩི་གྱ་ནོམ་པ་འདི་འདྲས་ཅིག་ཞུ་ཡ་ཆ་ཤས་ཡིན་དུས་ག་ལ་ཡ། ད་ཅིག་དང་པོ་ཅིག་ང་རང་ཚོ་ད་ལོ་དེ་ཡ་ད་བྱམས་བརྩེའི་ལོ་ཟེར་བྱས་ཅིག་ད་གསུང་ཡས་ཀྱི་འདི་འདྲས་ཅིག་ད་སྔོན་མ་བཀའ་མོལ་ཅིག་ཡོད། གཞུང་གི་ལམ་སྟོན་ཅིག་ཡོད་རེད། དེ་འདྲས་ཡིན་དུས་ཙམ་ལ་ད་གང་ལྟར་འདི་ལོ་འདི་འགོ་བཙུགས་པ་ནས་བྱས་ནས་ད་གདན་ས་ཆོས་སྡེ་ཁག་རེད། ས་གནས་ག་པར་ཅིག་ཡིན་པ་ཡིན་ནའི་ཡང་ཅིག་གང་ཐུབ་ཐུབ་ཀྱི་རེ་བ་ལ་སྲོག་བླུ་ཚེ་ཐར་བཏང་ཡ་ཡིན་ནའི་འདྲ། ད་ག་ནང་བཞིན་ཤིང་སྣ་འདེབས་འཛུགས་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་རྒན་འཁོགས་དང་འདི་ཚོ་ལ་ཡ་སྐྱོ་པོ་འདི་ཚོ་ལ་ཡ་གོས་སྦྱིན་པ་བཏང་ཡ་རེད། ད་ག་ནང་བཞིན་ནད་པ་ལ་སྨན་སྦྱིན་པ་བཏང་ཡ་རེད། ད་ག་ནང་བཞིན་ད་ཅིག་དངོས་གནས་ཀྱི་ད་ཅིག་དགེ་སྒྲུབ་ཀྱི་ད་ཅིག་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཅིག་ད་སྤེལ་དང་སྤེལ་མུས་རེད། འདི་ཚོ་ཚང་མ་ཅིག་གཙོ་བོ་དམིགས་ཡུལ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་ཐུགས་བཞེད་དེ་ལྷུན་གྱིས་གྲུབ་པ་འདི་འདྲའི་ཆེད་དུ་ཡིན་དུས་ག་ལ། ད་ད་རིང་ངས་འདི་སྡོམ་འདྲ་ཅིག་ག་རེ་རྒྱག་རྩིས་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་སྤྱིར་བཏང་ནས་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་མཛད་འཕྲིན་སྐོར་ལ་ཞུས་པ་ཡིན་ན་ང་ཚོ་འདྲ་མི་ཕལ་པ་ཅིག་གིས་ད་ཞུ་ཐུབ་ཡ་ཁོ་རང་མི་འདུག་རེད་བ་ལ། ད་ཡིན་ན་ཡང་ད་འདི་གས་ཅིག་ད་མ་སྡོམ་ཅིག་རྒྱག་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཅིག་བཀའ་གནང་གི་ཡོད་རེད། ད་འདི་ང་རེ་རེ་རེ་ཞུ་གི་མེད་རེད་བ། ད་ཡིན་ན་ཡང་ད་ཅིག་ང་ཚོ་གི་ད་འདི་ཚོ་གི་ད་ཐེལ་འདྲ་བོ་འདི་ད་ང་ཚོ་ད་བྱམས་སྙིང་རྗེ་གི་ཉམས་ལེན་འདི་རེད་ཤག་དེ་ཡིན་དུས་ཙམ་ལ་ཡང་འདིའི་གི་ཐོག་ནས་ཨ་ནི་ཅིག་གི་ད་ཅིག་ད་ལྟ་ང་ཚོ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་ད་གཅིག་འདི་ཆགས་ཀྱི་ཡོད་རེད་བ་ལ། ཆོས་ལ་མ་བརྟེན་པའི་གི་བཟང་སྤྱོད་ཟེར་གྱི་ཡོད་རེད་བ་ལ། ད་འདི་དཔེ་མི་སྲིད་ཀྱི་ད་ཁྱབ་ཆེན་པོ་རེད་ཤག་ཆོས། དཔེར་ན་ཆོས་ལ་ཡིད་ཆེས་ཡོད་མཁན་གྱི་ནང་པ་སངས་རྒྱས་ཙམ་མ་རེད། ད་ག་ནང་བཞིན་ཕྱི་པ་ཡི་མང་ཐག་ཆོད་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལ་ཡིད་ཆེས་མ་བྱེད་མཁན་ཡང་མང་པོ་ཡོད་རེད། ཡང་ཁྱོན་ནས་ཁས་མ་ལེན་མཁན་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་ད་གང་ལྟར་ཆོས་ཁས་ལེན་མིན་ལ་མ་ལྟོས་པའི་གི་ད་ཅིག་ཐ་མ་འདྲ་བོ་ཅིག་ད་སྡོམ་ཞིག་བརྒྱབ་པ་ཡིན་ན་ཡང་བྱམས་སྙིང་རྗེ། ཨ་ནི་བཟོད་སྒོམ། ཨ་ནི་ཆོག་ཤེས། ཨ་ནི་ཡ་རྒྱ་ཆེ་ས་ནས་ཆེ་ཤེས་བཤད་པ་ཡིན་ན་ཡ་ད་ཅིག་ཁོ་ཞི་བདེ། ད་འདི་འདྲ་ལ་མ་དགའ་མཁན་མི་གཅིག་མེད་རེད་བ་ལ། འདི་འདྲ་ཡིན་དུས་ཙམ་ལ་ད་བྱམས་བརྩེའི་ཉམས་ལེན་གཞི་ལ་བཞག་པའི་ཐོག་ནས་ང་ཚོ་ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ཡིན་ནའི་རེད། ག་འདྲས་ཅིག་ཡིན་ནའི་རེད། ད་ལོ་འདི་ལ་ཡ་གང་ཐུབ་ཐུབ་ཅིག་ཨ་ནི་སྤེལ་ཡག་གི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡིན་གནང་གི་རེད། དེ་ངས་འདུག་ད་རེས་འབོད་སྐུལ་ཞུ་ཡ་ཅིག་འདུག་སེ་ཡིན། ཨ་ནི་ད་ད་རིང་གི་ཚོགས་ཐུན་འདི་གྲོལ་བའི་རྗེས་ལ་ཡིན་པ་ཡིན་ནའི་ད་ཅིག་ཚོགས་ཆུང་ཁག་བཞི་ལ་བགོ་བཤའ་རྒྱག་བྱས། ཨ་ནི་གྲོས་གཞི་ས་བོན་མང་པོ་ཅིག་འདུག་འདིའི་ནང་ལོགས་ལ་ཡ་ད་བགྲོ་གླེང་ལྷུག་པོ་གནང་དགོས་ཀྱི་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་ནས་ད་བགྲོ་གླེང་ཚོ་གནང་བའི་སྐབས་ཡིན་པ་ཡིན་ནའི་ཡང་ད་ཅིག་བསམ་ཚུལ་ལ་ཡ་དེ་མཐུན་མ་མཐུན་ཡོང་སྲིད་པ་རེད། ཡིན་ནའི་ཡང་ད་ང་ཚོ་བསམ་ཚུལ་ཕུལ་བའི་སྐབས་སུ་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་དེ་མཚམས་མཚམས་དཀའ་ངལ་ག་རེ་འདུག་ཟེར་ལབ་པ་ཡིན་ན། སོ་སོའི་བསམ་ཚུལ་ད་ག་རང་ཡང་ལག་ལེན་བསྟར་དགོས་ཡ་གང་མགྱོགས་མགྱོགས་བསྟར་དགོས་ཡ་གི་ཡང་ང་ཚོ་དགོངས་པ་བཞེས་མཁན་ཁ་ཤས་ཤིག་འདུག་ད་འདི་འདྲའི་ཁྱོན་ནས་མེད་པ་བྱས་རེད་པ་ལ་བསམ་ཚུལ་གུ་ཡངས་པོ་བྱས། ཨ་ནི་འདི་འདྲའི་གི་ཐོག་ནས་ད་གང་ལྟར་ཡ་ཅིག་ང་ཚོ་ཅིག་ཚོགས་འདུ་ནང་ལོགས་ལ་ཚོགས་བཅར་བ་ཚང་མ་ཡ་ཅིག་གི་ཕུ་ནུ་བཞིན་དུ་ཡ་འདི་འདྲའི་གི་ཐོག་ནས་ད་ཅིག་བགྲོ་གླེང་ལྷུག་པོ་གནང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་ད་མཐའ་དོན་དེ་ལ་ཡ་ད་ཅིག་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། ད་ཁོག་པའི་སྙིང་ཟེར་ན་མི་འདུག་དཔྲལ་བའི་མིག་ཟེར་ན་མི་འདུག་ད་ཕྱི་གི་ནོར་བུ་ཟེར་ན་མི་འདུག་ནང་གི་ནོར་བུ་ཟེར་ན་མི་འདུག་གསང་བའི་ནོར་བུ་ཟེར་ན་མི་འདུག་ད་གང་ལྟར་ཅིག་གི་དངོས་གནས་ད་སྐུ་གསུམ་ཀུན་འདུས། སྐྱབས་གསུམ་ཀུན་འདུས་རེད་པ་ལ། རྩ་གསུམ་ཀུན་འདུས། ད་འདི་འདྲའི་གཅིག་ཏུ་འདུས་པའི་ངོ་བོ། དེ་ནི་དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ། ཨ་ནི་འཕགས་མཆོག་ཕྱག་ན་པདྨོ་དེ་ནི་མིའི་ཤ་གཟུགས་སུ་གསོལ་བའི་ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་14་པ། ཨ་ནི་ཆེན་པོ་མཆོག་དངོས་གནས་ད་ཅིག་གི་བསྟན་དང་འགྲོ་བའི་མགོན་པོ་དམ་པ་ལ་ཡ། ཨ་ནི་མགོན་པོ་ཚེ་མཐའ་ཡས་པའི་གི་ཅིག་ག་རེ་ཟེར་ངོ་བོ་ལ་ཡ། ཨ་ནི་འཚོ་ཞིང་གཞེས་པའི་ཐོག་ནས་རླབས་ཆེན་བཞེད་དོན་དེ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ད་ག་ནང་བཞིན་ཅིག་ང་རང་ཚོ་ད་བོད་ཕྱི་ནང་ལ་ཡོད་པའི་གི་ད་ཅིག་ཚང་མས་གི་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་ད་ང་རང་ཚོ་བོད་དོན་བདེན་མཐའ་དེ་རེད། དེ་ཡང་ད་ཅིག་གི་མགྱོགས་ནས་མྱུར་དུ་གསལ་བྱས་ད་རྫོགས་ལྡན་གྱི་ཡ་ད་གང་ལྟར་དུས་ལ་ཡ་བདེ་སྐྱིད་དཔལ་ལ་ཡ་ལོངས་སུ་སྤྱོད་ཐུབ་པའི་གི་ཡ་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེའི་སྐུ་ཚབ་སྐྱབས་རྗེ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ནས་བཀའ་སློབ་ཕེབས་རྒྱུ། ཆོས་ཚོགས་ཐེངས་15་པའི་སྐབས་འདིར། ད་ཐོག་མར་ཞུ་ཡ་དེ་ལ་རང་ཅག་བོད་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ས་སྟེང་རྒྱལ་སྟེང་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་ཨ་ནི་སྐུ་ཚེ་བསྐལ་བརྒྱར་བཞུགས་སུ་གསོལ་བའི་སྨོན་ལམ་གྱིས་མཚམས་སྦྱར་བའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་གར། ང་ཚོ་བསྟན་བདག་བླ་ཆེན་རྣམ་པའི་དབུས་མཆོག་གི་སྤྲུལ་སྐུ་རྣམ་པ། ཁྲིམས་ཞིབ་པ་བཀའ་སྤྱི་རྣམ་པའི་དབུས་གཞུང་འབྲེལ་གྱི་མཛད་གཙོ་རྣམ་པ། ཨ་ནི་དེ་བཞིན་བོད་ཀྱི་ཆོས་བརྒྱུད་ཁག་གི་དགོན་སྡེ་སོ་སོ་ནས་ཕེབས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པའི་དབུས། ཨ་ནི་སེར་སྐྱ་མི་མང་ཡོངས་ལ་ཐོག་མར་སྟག་ལུང་བཀའ་བརྒྱུད་ཀྱི་ངོ་ཚབ་ཞུས་པའི་ཐོག་ནས་གུས་བརྩིའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་ཞུ་བ་ཡིན། ད་དང་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྤྱི་བཏང་ཅིག་ག་སོ་རེད། བཀའ་མོལ་ཞུ་ཡ་ར་བོ་ཁ་སང་ཧོབ་དེ་ཁ་ལ་ཅིག་དྲན་དྲན་སུ་མ་སོང་སྟེ། ད་ཉིན་སྔས་མ་ཆོས་ཚོགས་ཐེངས་19་པའི་ཁ་ཐུག་དེ་ལ་ཡང་བཀའ་མོལ་ཅིག་བྱུང་བ་ཁ་ཤས་ཅིག་དྲན་ནས་དེ་གའི་བསྐྱར་ཟློས་ཞུ་མི་དགོས་པ་བྱས། ཨ་ནི་གོང་དུ་བླ་ཆེན་རྣམ་པ་རེད། སྐུ་ཚབ་རྣམ་པ་རེད། མང་པོ་ཅིག་གིས་བཀའ་སློབ་མང་པོ་ཅིག་གནང་ཚར་བ་ཡིན་ཙང་། ཨ་ནི་གསར་པ་ཟེར་གས་ཞུ་ཡ་མེད་པའི་བཟོ་འདྲ་ཆགས་བསྡད་ཤག་ཨ་ནི་དེ་རེད། དེ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་དང་། དེ་བཞིན་ཞལ་བཞེས་བཟང་པོ་ཐོབ་པ་གཞིར་བཅས་པའི་ཐོག་ནས་སྐུ་ཡི་ཡང་སྲིད་ཀྱི་ཕྲེང་བའི་རོལ་གར་ཟམ་མ་ཆད་པར་བྱོན་རྒྱུའི་ཞལ་བཞེས་བཟང་པོ་ཐོབ་པ་དེ་ལ་ཨ་ནི་དགའ་དད་སྤྲོ་གསུམ་གྱི་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ད་སླད་ཕྱིན་ཡང་ཆུ་མ་ཡོང་གོང་ནས་རགས་ཟེར་བའི་དཔེ་ནང་བཞིན་བྱས་ནས། ཨ་ནི་ང་ཚོ་ཅིག་སྤྱི་བཏང་གི་ད་ལྟ་སྤྲུལ་སྐུའི་ལམ་ལུགས་འདི་གཙོ་བོ་ཆོས་ལུགས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཡོང་ལམ་ཁྱེར་རེད། དེའི་ནང་ནས་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་དེ་འདྲ་ཅིག་གི་ཐོག་ནས་བྱུང་གི་ཡོད་པའི་གནས་བབ་ཅིག་ཡིན་ཙང་། ད་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ད་དེ་འདྲའི་གི་ཐོག་ལ་ང་ཚོས་གཟབ་ནན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་དེ་འདྲ་བྱེད་དུས་ད་ཅིག་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་གས་དེ་ཨ་ནི་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་མ་ཡོང་ཡ། ཨ་ནི་དེ་འདྲའི་གི་སྒང་ནས་ད་ང་ཚོ་བགྲོ་གླེང་རབ་དང་རིམ་པ་ཡོང་གི་རེད་བསམ་གྱི་འདུག་ ད་དེ་བྱེད་དུས་ད་ལན་ཆོས་ཚོགས་འདི་གི་ཐོག་ནས་ཆོས་ཚོགས་འདི་མཚན་ཐོག་ནས་ཕལ་ཆེར་ད་དེ་འདྲ་ཅིག་མ་ཡོང་ཡག་གི་ཐོག་ལ་ཨ་ནི་ཅིག་ག་ཚོད་རེད། ནན་བརྗོད་གནང་ཡག་གི་དཀྲོག་གཏམ་ཅིག་སྤེལ་ཐུབ་ན། གཅིག་བྱས་ན་ཡང་ཅིག་ལན་གསལ་པོ་བརྒྱབ་བཞག་དུས་ཡང་དེའི་གི་ཅིག་གནས་སྟངས་ཡག་པོ་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་དྲན་གྱི་འདུག་ཨ་ནི་ད་མཐའ་དོན་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་ང་ཚོ་ཡང་སྲིད་དང་འབྲེལ་བའི་གནད་དོན་མང་པོ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། སྐུ་ཚེ་བསྐལ་བརྒྱར་བརྟན་པ། ཨ་ནི་བོད་ཀྱི་བདེན་མཐའ་ཐམས་ཅད་མགྱོགས་ནས་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡིན་ཞུ་ཡ་ཡིན། ཡིན། དེའི་རྗེས་ལ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་ནས་བཀའ་སློབ་ཕེབས། སྟོང་ཉིད་སྙིང་རྗེ་གཞུང་དོན་གཅིག་གྱུར་ལམ། ཅི་བྱེད་སང་ས་གང་ཅིར་བསྟན་འགྲོ་མགོན། ཕྱོགས་རྣམས་པད་མོ་རྟག་ཏུ་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞིན་དུ་ལྷ་འདྲེ་མཛོད། རང་ཅག་ཁ་བ་རི་པའི་མགོ་བརྙན་དམ་པ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་མོ། ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཞབས་པད་དྲི་མ་མེད་པའི་དྲུང་དུ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་འདིར་བོད་མིའི་ཆོས་ཚོགས་ཐེངས་15པའི་ཚོགས་སུ་ཆིབས་བསྒྱུར་བསྐྱངས་པའི་ནས་ཆོས་བརྒྱུད་རིས་སུ་མ་ཆད་པ་གི་དབུ་ཁྲིད་རྣམ་པ་དང་། ད་ག་ནང་བཞིན་གྱི་ང་རང་ཚོ་རང་གཞུང་ཀ་བ་གསུམ་གྱི་ད་ཆོས་རིག་བཀའ་བློན་མཆོག་གིས་དབུས་པའི་ད་ག་ནང་བཞིན་ཐུགས་བཞེད་པ་ལ་སོགས་པ་ནས་ལས་སྣེ་ལྷན་རྒྱས་དབུ་ཁྲིད་རྣམ་པ་དང་། འོ་ད་ག་ནང་བཞིན་གྱི་དགོན་སྡེ་ཁག་གི་མཁན་བླ་སྤྲུལ་དགེ་བཤེས་གཉེན་རྣམ་པ། ནས་ཚོགས་ཞུགས་པ་རྣམ་པ། འོ་ད་ག་ནང་བཞིན་ད་མི་མང་ཐམས་ཅད་པ་ཚང་མ་ལ་ཐོག་མར་ངས་རྒྱལ་བ་ཇོ་ནང་པ་གི་ནས་ཚབ་བྱས་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ནས་དམིགས་བསལ་གྱི་བརྒྱ་ཆ་4ཞིག་མི་འདུག་ལ་4ཅང་ལྷག་མ་སོང་། གོང་ནས་ནས་བླ་སྤྲུལ་དགེ་བཤེས་གཉེན་ལབ་ན་རེད། ཆོས་བརྒྱུད་ཀྱི་དབུ་ཁྲིད་རྣམ་པ་གིས་འོ་ད་རྒྱ་ཞིང་རྒྱས་པ་ཕྱི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ། ད་ག་ནང་བཞིན་སྤྱི་ཚོགས་ཞབས་ཕྱི་ལ་སོགས་པ་གི་སྤྱིར་བཏང་ནས་ཐ་ན་ང་རང་ཚོའི་རིགས་རྒྱུད་སྤེལ་དགོས་ཀྱི་ཡོད་ལ་སོགས་པ་ལ་སོགས་པ་གི་སྟེང་ནས་ཧ་ཅང་གི་བཀའ་སློབ་གཟབ་རྒྱས་གནང་ཟིན་པ་རེད། ད་ང་འདྲ་བ་ཡིན་ན། དེ་ལྟ་བུའི་དགེ་བའི་བཤེས་གཉེན་མཁན་བླ་སྤྲུལ་ད་ག་ནང་བཞིན་གྱི་དབུ་ཁྲིད་རྣམ་པ་གི་མདུན་ནས་ཞུ་བའི་སྤོབས་པ་ཡང་མི་འདུག་ང་རང་གི་ཁ་སྟབས་དང་ང་རང་གི་ཤེས་འཇོན་གང་ལ་ཡང་མཚོན་ན་ཞུ་མི་སྤོབས་པ་ཅིག་དང་ཞུ་མི་ཕོད་པ་འདྲ་བོ་ཆགས་བསྡད་པ་རེད། ཡིན་ནའང་ད་མིང་འདོགས་སྟངས་ཟིག་གིས་ཆོས་བརྒྱུད་ཆེན་མོ་ཅིག་གི་རྒྱལ་ཚབ་བཞེས་པའི་མ་ཡོང་བའི་ཆ་ནས་ད་སྐབས་ཅིག་ནས་སྟེང་ནས་ཡར་ལངས་དགོས་ཐུག་ག་རེད། དེའི་ཆ་ནས་ད་ཚིག་གི་ཁ་ཤས་ཟིག་ད་གོང་ནས་བཀའ་བབས་པ་ནང་བཞིན་གྱི་མི་གཞི་རང་བཞིན་ཆགས་ཀྱི་ཡོད་རེད། ད་ཡིན་ན་ད་མདོར་ན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་དེ་རིང་གི་ང་རང་ཚོ་སྐལ་བ་བཟང་པོ་དུས་ཚོད་འདི་ལ་ད་ན་ཞོགས་ཀ་གཟིམ་ཆུང་མཇལ་བའི་སྐལ་བ་ཡིན་ན་རེད། ད་གཟིམ་ཆུང་བཞེས་ན་ནང་མཇལ་བྱེད་པའི་སྐལ་བ་ཡིན་ན་རེད། ད་ལྟ་དངོས་སུ་བརྙན་ཐུང་གི་སྐལ་བ་ཡིན་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་མུ་མཐུད་ནས་ཕེབས་ཡག་གི་དགོངས་བཞེད་དང་ཞལ་བཞེས་གནང་བ་དེ་ང་རང་ཚོ་བོད་གངས་ཅན་གཞུང་གི་སྐྱེ་འགྲོ་ཡོད་དོ་ཅོག་ཐམས་ཅད་ཀྱི་དགའ་ཞིང་སྤྲོ་བ་ཞིག་ཡིན་པ་དང་ཧ་ཅང་གི་སྐལ་བ་བཟང་པོ་ཞིག་ཡིན་པ་དེ་བཤད་མ་དགོས་པ་རེད། དེ་ཙམ་མ་ཟད་པའི་ང་རང་ཚོ་ཕྱི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་སྡེ་ཅིག་དཔེར་བཞག་ན་ད་ང་རང་ཚོ་ཅིག་ལྷོ་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན། འོ་ད་ག་ནང་བཞིན་བྱང་བརྒྱུད་ནང་བསྟན་ལ་སོགས་པ་གི་ཆོས་བརྒྱུད་ནང་བ་གི་ཆེ་ཁག་འོ་དེ་ཐམས་ཅད་ཀྱི་ན་དངོས་གནས་སྐལ་བ་བཟང་པོ་ཅིག་དང་། དེ་ཙམ་མ་ཡིན་པའི་འཛམ་གླིང་གི་རིས་སུ་མ་ཆད་པ་གི་ཅིག་ཞི་བདེ་འདོད་པ་ཚང་མ་གི་འོ་ཅིག་སྐལ་བ་བཟང་པོ་ཅིག་དང་ཧ་ལས་པ་དངོས་གནས་ཅིག་གི་སྐལ་བཟང་གསེར་གྱི་འཁོར་ལོ་ལྟ་བུ་ཟིག་སྤྱི་བོར་ཕེབས་སོང་། འོ་དེའི་ཆ་ནས་ངའི་ངོས་ནས་ཀྱང་འོ་ད་ནས་ད་རྒྱལ་བ་ཇོ་ནང་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་ནས་གོང་ས་ལྷ་མིའི་རྣམ་འདྲེན་མཆོག་ལ་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་དང་ད་བཀའ་དྲིན་ཆེ་ཟེར། འོ་དེ་ཐོག་མར་བཞག་ཡིན། ད་ལྟ་ནི་ད་ལྟ་བཞག་དེ་རེད། སྤྱིར་བཏང་བཞག་ཞིག་མི་འདུག་ལ་བཞག་དགོས་ཀྱི་མི་འདུག་ད་ལྟ་འདི་ན་ཞབས་ཞུ་པ་བསྟན་འཛིན་དབུ་ཆེན་རྣམ་པ་རེད། དེ་མ་ཡིན་པའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ནས་ང་རང་ཚོའི་ནང་པ་སངས་རྒྱས་བསྟན་པ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་སྡེ་སྣོད་གསུམ་ལ་འཆད་ཉན་ལམ་བསླབ་པ་གསུམ་ལ་ཉམས་ལེན་གནང་དང་གནང་བཞིན་པ་རེད། དགོན་སྡེ་ཆེ་ཁག་རྣམས་ཀྱི་གཙོ་བྱས་པའི་ཚང་མ་གི་ཅིག་ད་ག་རེ་ཟེར། དཔེ་རྙིང་གིས་གསུངས་པ་ནང་བཞིན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་ནི་བྱེད་པར་མ་བྱས་པ། སྒྲུབ་པར་བྱེད་པ་ཁོ་ནའོ་ཟེར། ད་བསྟན་པ་ནི་བཤད་སྒྲུབ་ལས་གསུམ་ཟེར་ན་ཆོག་གི། ཐོས་བསམ་སྒོམ་གསུམ་གྱི་སྟེང་ནས་ད་ལྟ་ང་རང་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་སྟེང་ནས་ཁོང་རྣམ་པ་གི་ད་སྔ་ཡན་ཆད་ད་ང་རང་ཚོ་ཅིག་སྟེས་དབང་གི་ཟེར་ན་ཆོག་གི། དཀའ་ངལ་འཕྲད་ནས་སྐྱབས་བཅོལ་ལ་ཕེབས་པ་ནས་བཟུང་སྟེ་གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་དབུ་ཁྲིད་པ་ནས་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱི་དགོན་སྡེ་སོ་སོ་གི་འཛིན་སྐྱོང་སྤེལ་གསུམ་གྱི་འགན་འཁུར་ནས་གོང་ས་ལྷ་མིའི་རྣམ་འདྲེན་ལ་དབུ་ཞབས་ཏོག་བྱས་ནས་འོ་ད་ལྟ་བར་དུ་བྱུང་བཞག་པ་ཅིག་རེད། འོ་དེ་རེད། ལྷག་པ་ཅིག་དགོས་ཀྱི་ཡོད་མ་རེད། ཡིན་ན་ད་ང་ཚོ་དེ་རིང་གི་སྐབས་སུ་བབ་པ་གི་ཆོས་ཚོགས་ཐེངས་15གི་གྲོས་གཞི་ལྔ་དང་ནི་གྲོས་གཞི་མ་འཁོད་པའི་ཟུར་གྱི་ད་དོན་གྱི་གྲོས་གཞི་དྲུག་འདྲ་ཅིག་འདུག་ད་དེའི་སྟེང་ནས་སྤྱིར་བཏང་གི་ཆ་ནས་ད་ངོ་མ་རེད། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ནི་ད་གཙོ་བོ་གི་གྲོས་གཞི་རྐྱང་རྐྱང་རེད། མ་འོངས་པ་དང་ད་ལྟ་དང་དེ་སོགས་གི་གྲོས་གཞི་རྐྱང་རེད། ད་དེའི་ནང་ནས་ད་ངས་རྩེད་མོ་འདྲ་བ་ཡིན། ཕྱོགས་གཅིག་ནས་ང་རང་ཚོ་ཐོས་བསམ་སྒོམ་གསུམ་གྱི་ནང་གི་ཐོས་བསམ་གཉིས་དེ་ད་ལྟ་རྒྱ་ཆེན་པོ་ཅིག་འབྱུང་དང་འབྱུང་བཞིན་པ་བོ་གཞིས་བྱེས་གཉིས་ཆ་ལ་མཐོང་གི་ཡོད། དགོན་སྡེ་ཆེ་ཁག་རྣམས་ཀྱི་ནང་དངོས་གནས་དྲང་གནས་ཀྱི་ཐོས་བསམ་གཉིས་དེ་ཧ་ལས་པ་གཏིང་ཟབ་པ་རྒྱ་ཆེན་པོ་དེ་བྱས་ནས་ལོ་30་20་30གི་བར་ཐོས་བསམ་བྱེད་ཀྱི་ཡོད་རེད། དེ་དང་མཚུངས་པའི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གསུང་གི་ཡོད་རེད། དེ་བྱུང་གི་ཡོད་ཀྱི་རེད། ཡིད་ཆེས་ཡོད། ཡིན་ནའང་ང་རང་ཚོ་བར་མཐོང་སྣང་ལྟར་བྱས་ན་དགོན་པ་གི་ཉམས་ལེན་གྱི་རིམ་པ་དེ་དེ་ག་འདྲ་བྱུང་གི་ཡོད་ད་བསམ་ཡ་ཅིག་དྲན་གྱི་འདུག་ང་ཡིན་ན་ད་ གདན་ས་ཁག་མང་པོ་ལ་ཨ་ནི་མཇལ་སོང་། ཨ་ནི་གདན་ས་ཁག་མང་པོ་ལ་ཅིག་འགྲོ་ཡིན། དགེ་བའི་བཤེས་གཉེན་ལ་བསྟེན་ཡིན། དངོས་གནས་དྲང་གནས་གི་དད་པའི་ཀུན་སློང་ཡོད་པ་འདྲ་བ་ཅིག་ཐོས་བསམ་སྒོམ་གསུམ་གི་ང་ཡིན་ན་རེད་ར། ཡིན་ནའང་དེའི་ནང་གི་ཀྱང་དེ་སུ་ཅིག་ཉམ་ཆུང་བ་གི་ཉག་ཕྲ་བ་གི་ཐོས་བསམ་སྒོམ་གསུམ་གི་ནང་དེའི་དགོན་པ་དེ་ཆགས་ཀྱི་ཡོད་ད་བསམ་ཡ་འདྲ་བ་ཅིག་མཐོང་གི་ཡོད། དེའི་ཆ་ནས་ང་རང་ཚོ་ད་སྔོན་མ་ང་ཚོ་བོད་གི་ཅིག་དང་ག་ལབ་དགོས། ངག་རྒྱུན་ལ་ཨ་ནི་ཅིག་སྒྲུབ་བརྒྱུད་ཤིང་རྟ་བརྒྱད་དང་བཤད་པའི་ཀ་ཆེན་བཞི་ཟེར་ཡ་གི་དབང་དུ་བྱས་ན་ཡང་བཤད་པའི་ཀ་ཆེན་ལབ་ན་ཐོས་བསམ་གཉིས་གཙོ་བོ་བྱས་ནས་ཨ་ནི་གཞུང་བཀའ་པོད་ལྔ་ཀ་ཆེན་ད་བྱས་ན་གང་ལྟར་ཀྱང་སོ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 ་གི་ཆོས་རྒྱུན་གི་དབང་དུ་བྱས་པའི་འཆད་ཉན་བྱེད་དགོས་པ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་དར་བསྡད་པ་རེད། ད་ག་ནང་བཞིན་ཨ་ནི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལབ་ཡ་དེ་བཤད་པ་ཉུང་ཙམ་བྱས་ནས་ད་ཐོས་བསམ་གི་ནང་གི་སྒོམ་པ་གཙོ་བོ་བྱས་ནས་ཨ་ནི་ལྷག་པར་དུ་ང་རང་ཚོ་ཅིག་སྔགས་ཀྱི་ཉམས་ལེན་རྒྱུད་སྡེ་བཞི་གི་ནང་གི་ད་བླ་མེད་ཀྱི་རྒྱུད་སྡེ་ལ་སོགས་པ་གི་ཅིག་བསྐྱེད་རྫོགས་ཀྱི་རིམ་པ་ནས་བྱས་ནས་ཉམས་ལེན་བྱེད་ཡ་དེ་གཙོ་བོ་ཆགས་བསྡད་པ་རེད། འོ་དེ་ཧ་ཅང་གི་སྔོན་མ་ཡིན་ན་དངོས་གནས་ཀྱི་ད་རྒྱ་ཆེན་པོ་དང་མཛད་པ་གྲུབ་པའི་གོ་འཕང་བརྙེས་པ་གི་སྐྱེས་བུ་གསེར་རམ་ཚང་བ་དང་མང་པོ་ཡོད་ཆོས་འཛིན་པ་རེད། ཡིན་ནའང་ད་ལྟ་ཡོད་ཀྱི་རེད། ང་ཚོའི་མཐོང་ཆོས་ཀྱི་སྟེང་ནས་ཨ་ནི་ཡོད་ཀྱི་རེད་ལ། ཨ་ནི་དེ་སྔོན་མ་ལ་ལྟོས་ན་སྒྲུབ་པའི་བསྟན་པ་དེ་ག་འདྲ་དེ་ཆགས་ཀྱི་ཡོད་བསམ་ཡ་འདྲ་གི། འོ་དེ་འདྲའི་གི་ཅིག་ང་རང་གི་ངོས་ནས་ཅིག་སེམས་ཚོར་ལབ་ན་ཆོག་གི། ཚོར་སྣང་ཅིག་ཡོང་གི་འདུག་ཟེར། དེའི་ཆ་ནས་བསྟན་པའི་དབུ་འཛིན་རྣམ་པ་རེད། མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་གིས་ཨ་ནི་ཅིག་ཐོས་བསམ་ཧ་ཅང་གི་རྒྱ་ཆེན་པོ་གནང་བ་དེ་མ་ཉམས་གོང་འཕེལ་གི་འཛིན་སྐྱོང་བྱེད་ཡ་དེ་ཡིན་ད་ཡིན་ད། དེའི་སྟེང་ཅིག་དགོན་པའི་ཕྱོགས་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གདན་ས་ལ་སོགས་པ་ལ་ཨ་ནི་སྒོམ་གྲྭ་དང་དེ་སོགས་ཀྱི་ཅིག་སྒོམ་ཁང་དེ་སོགས་རྒྱག་ཡ་གི་ཁོང་རང་བཀའ་སློབ་གནང་ནས་ད་ལྟ་སྒོམ་ཁང་བརྒྱབ་ཡོད་རེད། དེའི་ནང་ང་དགོན་པ་ག་ཚོད་ཅིག་ཡོད་གི་ཡོད་ན། སྒྲུབ་པ་ཉམས་ལེན་པ་ག་ཚོད་ཅིག་ཡོད་གི་ཡོད་ན་ཨ་ནི་ཁྱེད་རང་ད་ཅང་ཆ་མེད་གི། ད་ཡིན་ནའང་ད་མདོར་ན་དེ་སོགས་ཀྱི་སྟེང་ནས་ཡང་ཅིག་ཤུགས་རེ་རྒྱག་དགོས་གི་ཡོད་ད། འོ་དེ་ང་རང་གི་ད་སེམས་མ་འཆར་སེ་གི་སྟེང་ནས་འོ་རེ་བ་ཅིག་ཡིན། ཨ་ནི་ཉན་རྒྱུ་ཅིག་ཡིན་ཟེར། འོ་དེ་ཡིན། དེ་མ་གཏོགས་པ་ད་ངས་འདི་ནང་ནས་མང་པོ་ཅིག་ཞུ་དགོས་གི་མི་འདུག་ད་སྤྱིར་བཏང་གི་ཕྱི་རྒྱལ་ཡུལ་དུ་ནུབ་ཕྱོགས་ཀྱི་ཁག་ན་ང་ཚོ་འདི་འདྲའི་ཕར་ལྟ་བསྡད་ན་ཉམས་མྱོང་གི་སྟེང་ནས་རིགས་གཉིས་འདྲ་ཅིག་ཡོང་གི་འདུག་གཅིག་དེ་སྔོན་མའི་ནང་ཆོས་ལ་དད་པ་དང་དོ་སྣང་བྱས་ནས་ཅིག་ཉམས་ལེན་གྱི་རིམ་པ་བྱས་ནས་ཅིག་སངས་རྒྱས་པ་ལ་སོགས་པ་ལམ་ཁ་ཅིག་སྙེག་ཐུབ་ན་བསམ་ཡག་གི་རིགས་གཅིག་དང་། གཅིག་དེ་ཅིག་ནང་ཆོས་དེ་ག་འདྲ་ཅིག་ཡིན་ན། ཨ་ནི་ཁོ་སོ་གི་ཅིག་ཤེས་བྱ་གི་རྣམ་པ་ཅིག་བྱས་ནས་ཅིག་སློབ་སྦྱོང་བྱེད་མཁན་ཅིག་གི་རིགས་གཅིག་ཡོང་གི་འདུག་དེ་ཙམ་མ་ཟད་པའི་ནང་ཆོས་ལ་ཅིག་ཚོད་ལྟ་འདྲ་བོ་བྱས་ནས་ནང་ཆོས་ཀྱི་ནང་ནས་ཅིག་ད་ཁོ་རང་སོ་གི་ལྟ་གྲུབ་དང་མཐུན་མ་མཐུན་ཡང་དེ་གི་སྟེང་ན་ག་འདྲ་ཅིག་འདུག་བསམ་ཡག་གི་ད་ཞིབ་འཇུག་བྱེད་མཁན་གི་རིགས་གཅིག་ཡོང་གི་ཡོད་ས་རེད། ད་འདི་འདྲའི་བྱས་ནས་རིགས་གསུམ་འདྲ་བོ་ཅིག་ང་རང་གི་མཐོང་ཚུལ་ལྟར་ན་དེ་འདུག་དེ་ཙམ་མ་ཟད་ཕྱི་རྒྱལ་ཁག་ཏུ་ན་དེ་འདྲའི་ཅིག་ངས་ཚོར་སོང་། ང་ཐུག་མ་སོང་། ང་རང་ཚོ་ནང་ཆོས་དེ་ཁྱབ་བརྡལ་གཏང་དགོས་ན་དེང་རབས་དང་མཐུན་དགོས་རེད་ཟེར། དེང་རབས་དང་མཐུན་དགོས་ན་དེང་རབས་ཀྱི་མིའི་སེམས་ཁམས་དང་མཐུན་དགོས་རེད། དེའི་ཆ་ནས་ནང་ཆོས་ལ་བཟོ་བཅོས་དེ་རྒྱབ་དགོས་རེད་ཟེར། བཟོ་བཅོས་དེ་ཚོ་མ་བརྒྱབ་ན་སྔོན་མ་གི་ཁོ་རང་གི་ནང་ཆོས་ལྟར་གི་ང་རང་ཚོ་ད་ལས་རྒྱུ་འབྲས་ཟེར་ན་ད་མདོར་ན་ཅིག་དལ་འབྱོར་རྙེད་དཀའ་ལ་སོགས་པ་ནས་བཟུང་སྟེ་བློ་ལྡོག་རྣམ་པ་བཞི་གི་ངེས་འབྱུང་གི་བསམ་པ་གཞི་བྱས་ནས་འགྲོ་བ་ཟེར་ཡ་དེ་དེང་རབས་ཀྱི་དུས་དེ་སྐབས་ལ་ཁག་པོ་རེད། དེ་ཡིན་ཙང་བཟོ་བཅོས་ཅིག་རྒྱག་དགོས་རེད། ག་རེ་ལབ་ན་དཔེ་བཞག་ན་དེང་རབས་དང་མཐུན་པའི་ཅིག་ད་ཞི་བདེ་གི་ལམ་གི་ད་དཔེར་ན་ཞི་གནས་ལྟ་བུ་སྒོམ་གི་རྒྱག་ཡ་འདྲ་བོ་དང་། རྩ་རླུང་གི་ཡོ་ག་ལབ་གི་འདུག་དེའི་སྐོར་འདྲ་བོ་དང་ནང་ཆོས་ཀྱི་ནང་ནས་ད་མདོར་ན་གནས་སྐབས་ཀྱི་ཁོ་རང་ཞི་བདེ་ཡོང་བ་གི་ལམ་ཁ་ཅིག་ཕར་བསྒྱུར། དེ་ཙམ་མ་ཟད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཅིག་ཁས་ལེན་མི་དགོས་ཡི་བཟོ་འདྲ་བོ་ཅིག་སྐྱེ་བ་སྔ་ཕྱི་མེད་ནའང་འགྲིག་གི་རེད། ད་མདོར་ན་ནང་ཆོས་ཡིན་པ་ལ་ཨ་ནི་སྐྱེ་བ་སྔ་ཕྱི་སྐད་ཆ་མེད་པ་ཅིག་ཨ་ནི་མདོར་ན་ཞི་བདེ་བསྐྲུན་ཡ་ཅིག་གི་མདོར་ན་སེམས་ད་ལྟ་བསམ་པ་གི་སྡུག་བསྔལ་ཡོང་བ་དེ་དེ་གནས་སྐབས་ཀྱི་སེལ་ཐབས་ཙམ་གྱི་ནང་ཆོས་སེལ་ཐབས་ཙམ་གྱི་ལམ་ཁ་ཅིག་ག་དེ་འདྲའི་སོང་ན་ཡག་པོ་འདུག་ཟེར་བ་གི་གོམས་ཐེབས་པ་ཡིན་ལམ་གི་ནང་ཆོས་ལ་ལོ་20་30་སྦྱང་བ་ཡོད་ཟེར་མཁན་གི་དེ་འདྲའི་གི་ཡང་ཅིག་ཕར་པེ་སི་ལབ་གི་འདུག་ག་སོ། འོ་དེ་འདྲའི་ཁ་ཤས་ཡོང་གི་འདུག་ཟེར། དེ་འདྲའི་ང་གོ་སོང་མ་ང་དངོས་སུ་ཅང་མེད། ད་དེ་སུ་དྲངས་ཏེ་ང་རང་ཚོ་ཅིག་དངོས་གནས་གི་ཅིག་ག་འདྲ་ཡིན་ན་དེ་འདྲའི་ཅིག་གི་ནང་ཆོས་དེ་ཆགས་སོང་ན་དེའི་ཤུགས་རྐྱེན་དེ་སུ་ར་ཐེབས་གི་ཡོད་ན། དེའི་ཤུགས་རྐྱེན་དེ་ང་ཚོ་ནང་ཆོས་དངོས་གནས་གི་དྭངས་མ་ཅིག་ག་ཕར་བསྒྱུར་ཐུབ་གི་ཡོད་ན། ཁོ་ཚོ་གང་ཟག་ལབ་ན་རེད། གདུལ་བྱ་དེ་ག་འདྲ་ཅིག་ཆགས་ཡོད་ན་ཡང་དེ་ཚོ་ད་ནང་གི་སྐྱེ་བོ་རྣམས་ཀྱི་ཡང་ཐུགས་ཁ་རེ་བཟུང་ན་ཨ་ནི་མ་འོངས་པ་གོ་སྒྲིག་ག་རེ་ཅིག་དགོས་ཀྱི་ཡོད་དེ་ཚོའི་ཕྱོགས་ཆོས་ཚོགས་འདི་ལྟ་བུ་གི་སྟེང་ལ་ང་ཚོས་ད་སྒྲིག་གཞི་ཟིན་ན་གྲོས་ཆོད་དེ་དགོས་ཀྱི་མེད་མི་ཤེས་ར། ད་གང་ལྟར་ཀྱང་བསམ་ཚུལ་ག་འདྲ་ཅིག་འདོན་དགོས་ཡོད་ན་འོ་དེ་ཚོའི་སྐོར་ར་ཅིག་ཐུགས་བསྐྱེད་ཅིག་གནང་ན་ཟེར། འོ་དེ་བྱ་ཡིན། ད་དེ་ནས་ད་འདི་ནས་ད་འདང་ལ་བྱས་ན་དབུ་བཞུགས་པའི་ནས་ད་ང་རང་ཚོ་ཀ་བ་གསུམ་གི་གཞུང་ཞབས་རྣམ་པ་དབུ་བཞུགས་ས་གི་ད་དགོངས་པ་ཅིག་བཞག་ལ། ད་ང་འདྲ་བ་ཡིན་ན་དམིགས་བསལ་དུ་ཆགས་བསྡད་པ་རེད། ད་ཚང་མས་མཁྱེན་བཞིན་པ་རེད། ང་ཆོས་བརྒྱུད་ཅིག་གི་ད་ལྟ་རྒྱལ་ཚབ་ཀྱི་མིང་ཅིག་ཡོད་རེད། ཆོས་བརྒྱུད་དེ་ལ་དཀའ་ངལ་ག་རེ་འཕྲད་ཡོད་མེད་ད་ང་རང་ཚོ་གཞུང་མང་གཉིས་ཆ་གིས་མཁྱེན་བསྡད་པ་རེད། དེའི་ཆ་ནས་བོད་ནང་ནས་ཁ་ཉིན་ཆོས་བརྒྱུད་མང་ཚོགས་ཀྱི་སྔོན་ལ་ཕུད་མང་པོ་ཡོང་གི་འདུག་ཁྱེད་རང་རྒྱལ་ཚབ་ཆགས་བསྡད་པ་རེད། ང་ཚོའི་ཚབ་རེད། ད་ཨ་ནི་ཁྱེད་རང་གི་སྐད་ཆ་ཅིག་བཤད་དགོས་རེད་ལབ་གི་འདུག་དེ་གི་དྲུག་ཅུ་ཡོད་མ་རེད། ངས་ལབ་ཡིན། དེ་ནས་ཅིག་དམིགས་བསལ་གྱི་སྐད་ཆ་བཤད་ཀྱི་ཡོད་ཡིན་ན་དགོས་རེད་ཟེར། ཁྱེད་རང་རྒྱལ་ཚབ་མེད་ཀྱི་དགོས་རེད། དེ་འདྲ་ཅིག་གསུངས་སོང་། ད་མདོར་ན་ང་བཀའ་སྐུལ་འདྲ་བོ་དེ་བྱེད་ཀྱི་འདུག་བཀའ་སྐུལ་དེ་ག་རེ་ལབ་ན་ད་ང་ཚོ་གཞིས་བྱེས་ཀྱི་ཨ་ནི་ཅིག་ལྷ་སྡེ་མི་སྡེ་ད་མཁན་བླ་སྤྲུལ་ཚང་མ་གི་བསམ་པ་མ་གྲོས་ཤིག་ཅི་རེད། ཨ་ནི་ང་རང་ཚོ་ཆོས་བརྒྱུད་དེ་ལ་དཀའ་ངལ་ཙམ་འཕྲད་བཞིན་པ་དེའི་དཀའ་ངལ་དེ་སེལ་ཐབས་སུ་ཨ་ནི་ད་ག་རེ་ལབ་དགོས་རེད། ད་འབྲེལ་ཡོད་ཀྱི་ལས་ཁུངས་ཁག་དང་ཨ་ནི་ལས་སྣ་བ་རྣམས་ཀྱི་ཐུགས་ཁག་གཙོ་བོ་བཟུང་བ་དང་། ཨ་ནི་གོང་གི་བཤེས་གཉེན་འདི་ན་རེད། ད་མདོ་བླ་སྤྲུལ་རྣམས་ཀྱི་ད་རྒྱབ་སྐྱོར་དང་ཨ་ནི་ཐུགས་བསྐྱེད་སྨོན་ལམ་གནང་ནས་ང་ཚོ་དཀའ་ངལ་དེ་ཅིག་མགྱོགས་མྱུར་དུ་སེལ་ཐུབ་ཡ་ཅིག་ད་ཕྱག་ཟུང་ཐལ་མོ་སྦྱར་ནས་བཞུགས་ཡོད་ཟེར། འོ་གཞིས་བཞུགས་རྣམས་ཀྱི་འོ་དེ་འདྲའི་བཀའ་ཟེར་བཀའ་སོང་ཟེར། ད་དེ་ངས་མ་གཞི་རང་ཞིག་ཆགས་ཀྱི་འདུག་ཨ་ནི་ད་ང་ཅིག་མང་བཟོ་བའི་ཆ་ནས་འོ་དེ་འདྲའི་གི་ཅིག་ར་རེ་བ་ཅིག་བརྒྱབ་པ་དེ། ཨ་ནི་འདི་ནས་ད་ད་འབྲོག་བླ་ཆེན་རྣམ་པ་རེད། མཁན་བླ་སྤྲུལ་དགེ་བའི་བཤེས་གཉེན་གཞུང་ཞབས་རྣམ་པ་ཚང་མ་ཡོད་ས་ནས་འོ་ངས་དེ་བཀའ་སྐུལ་ལབ་ན་ཆོག་གི། ད་དེ་རེ་བ་དེ་གཞི་བཞག་ཡིན། ད་དེ་ཡང་འགྲིག་གི་ཡོད་མེད་ན་དགོངས་དག་ཞིག་ཡོད། ད་གང་ལྟར་ཀྱང་ངས་མི་གཞི་རང་ཞིག་ཆགས་སོང་བ་རེད། དེ་ཡང་སྤྱིར་བཏང་གི་བསམ་བློ་བཏང་ན་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ། ད་ང་ཚོ་སྔོན་མ་གི་བླ་མ་གོང་མ་རྣམས་ཀྱི་བུ་རམ་གོར་མོ་ག་རེ་ཟེར་ན་མངར་མོ་རེད་ཟེར། སངས་རྒྱས་ཀྱི་བསྟན་པ་གོར་གོར་དེ་བུ་རམ་ལྟ་བུ་ཅིག་རེད་ཟེར་བ། ཨ་ནི་བོད་སྒྲུབ་ཀྱི་ཤིང་རྟ་བརྒྱད་ཡིན་ན་ཆོག་གི། ད་ཆོས་བརྒྱུད་ཆེན་པོ་ལྔ་དྲུག་ག་ཚོད་ཡོད་ན་མདོར་ན་ཚང་མ་སངས་རྒྱས་ཀྱི་བསྟན་པ་གཅིག་པ་ཡིན་པ་ལ་གང་ནས་ཟེར་ན་མངར་མོ་རེད། དེ་ཚང་མ་གཅིག་ཕྱོགས་ཉམས་སོང་ན་གཅིག་ཉམས་འགྲོ་གི་ཡོད་རེད། བུ་རམ་གི་གོར་མོ་དེ་ཉམས་སོང་བ་རེད། ད་ག་ནང་བཞིན་ཨ་ནི་པདྨ་འདབ་མ་བརྒྱད་ད་གསུང་གི་འདུག་དེ་འདྲའི་ཟིག་གི་མདོར་ན་གཅིག་ཉམས་སོང་ན་སངས་རྒྱས་ཀྱི་བསྟན་པ་གཅིག་ཉམས་སོང་བ་རེད། འོ་དེའི་ཆ་ནས་ཚང་མ་གྲུབ་ཀྱི་ལམ་ནས་འཛིན་ཡ་དེ་ང་རང་ཚོ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་ཡང་རེད་ལ། ང་ཚོ་གཞུང་མང་གཉིས་ཆ་གི་ རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་ལ་བརྟེན་ནས་ད་ལྟ་ང་ཚོའི་རིས་མེད་རིས་མེད་ཟེར་ཡག་གི་ཚིག་དེ་ང་ཚོ་ནམ་རྒྱུན་བརྗོད་བསྡད་པ་རེད། བརྗོད་པ་དོན་དང་མཐུན་པ་ཅིག་ཡོང་བ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ན་ཡང་དེ་བས་ཀྱི་ཆོ་ག་ཅིག་རེད་དྲན་གི་འདུག་ད་ང་ཚོ་ཇོ་ནང་གི་ཆོས་བརྒྱུད་དེ་མདོ་སྔགས་ཡོངས་སུ་རྫོགས་པ་ཆོས་བརྒྱུད་ཆེན་པོ་ཅིག་རེད། མདོ་ཕྱོགས་ནས་གཞུང་བཀའ་པོད་ལྔ། ཨ་ནི་སྔགས་ཕྱོགས་ནས་རྒྱུད་སྡེ་བཞི། ལྷག་པར་དུ་དཔལ་དུས་ཀྱི་འཁོར་ལོ་གི་བསྐྱེད་རིམ་རྫོགས་རིམ་གྱི་ཉམས་ལེན་སྔོན་འགྲོ་དངོས་གཞི་དང་བཅས་པ་གི་ད་ལྟ་མ་ཉམས་སུ་གྲ་མ་ཉམས་པ། བྱིན་རླབས་ཀྱི་ཚན་ཁ་མ་ཉམས། སངས་རྒྱས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་གི་བརྒྱུད་པ་ནས་བཟུང་སྟེ་ད་ལྟའི་བར་དུ་མ་ཉམས་པ་ཅིག་སོང་བསྡད་པ་རེད། འཛིན་བསྡད་པ་རེད། དེ་ཉམས་སོང་ན་སངས་རྒྱས་ཀྱི་བསྟན་པ་ཡང་ཕྱོགས་གཅིག་ནས་ཉམས་པ་བཞག་ག་རེད། དེ་འཛིན་སྐྱོང་སྤེལ་ས་མ་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་རང་ཚོའི་ཆོས་བརྒྱུད་གསུམ་ཚང་གི་ད་ཐོབ་ཐང་ཟེར་ན་མ་ཟེར་ན་གང་ལྟར་མིན་ན། ང་ཚོ་དཔེ་བཞག་ན་ཕྱི་རྒྱལ་ཟིག་ག་ཆོས་ཚོགས་འཛུགས་དགོས་ན་ཡང་དེ་ར་གཞུང་འབྲེལ་གྱི་སྟེང་ནས་དེབ་སྐྱེལ་དགོས་ན་ཡང་ཁོ་ཚོས་ཕར་ཚུར་ར་སྐད་ཆ་བཤད་ཡོང་དུས་ཁྱེད་རང་ཚོ་ནུབ་ན་མི་འདུག་ཨ་ཟེར་འདྲ་བོ། ཁྱེད་རང་ཚོ་ག་རེ་རེད་ཅིག་ཟེར། དེ་འདྲའི་གི་རིགས་དངོས་གནས་དེ་དངོས་གནས་ས་རེད། དེ་འདྲའི་ཕྱོགས་ག་བ་སོང་ན་དཔེར་ན་ནེ་པ་ལ་ཡིན་ན་ཆོག་གོ། ད་མདོར་ན་ག་བ་ཡིན་ན་དེ་འདྲའི་དཀའ་ངལ་ཅིག་འཛིན་སྐྱོང་སྤེལ་གསུམ་གྱི་ནང་འཕྲད་ཡོང་གི་ཡོད་པ་དེ་དེ་དངོས་ཚུལ་རེད་མ་གཏོགས་ང་ཚོ་ཅིག་མི་ཅང་མ་བཞག་ཙམ་དང་ང་ཚོ་མི་ཅང་མ་ཐོན་པ་གི་ཅིག་ག་བ་ལས་ང་ཚོ་སྒེར་གྱི་སྟེང་ནས་ཟ་བ་ཉིན་ནས་མ་རེད། ཆོས་བརྒྱུད་ཁོ་རང་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པའི་ཆ་ནས་ཨ་ནི་ང་ཚོ་དེ་འདྲའི་ཅིག་ད་མི་བྱེད་རང་བྱེད་དང་མི་བྱེད་རང་བྱ་ཚུལ་ཐུག་གི་ཡོད་རེད་ཟེར། འོ་དེ་བཞིན་དེ་ནས་མཐའ་དོན་དེ། ང་རང་ཚོ་ནི་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དོན་ལྷུན་གྱིས་འགྲུབ་པ་དང་། ད་ང་ཚོ་ཡང་སྤྲུལ་ཕེབས་པ་གི་ཞབས་རྗེས་ཐོབ་པ་རེད། ཡིན་ནའང་ཁོང་གི་ཞབས་རྗེས་ཐོབ་པ་ནང་བཞིན་སྐུ་ཚེ་ནི་113འམ་ཐམ་ད་ནང་སོང་བ་ནི་སྐུ་ཚེ་130་སོང་གི་འདུག་ད་མདོར་ན་དེ་ལྟ་བུའི་ཁོང་གི་ཐུགས་ཀྱི་ནང་བཞིན་ཟིག་ང་རང་ཚོ་འགྲོ་བ་ནི་ལྷ་དང་བཅས་པའི་མགོན་སྐྱབས་འཛམ་གླིང་གི་ཞི་བདེའི་མགོན་སྐྱབས་བཞུགས་ཐུབ་པ་ཅིག་ཨ་ནི་གོང་བཞུགས་རྣམ་པ་ཚང་མ་གི་ཨ་ནི་ཐུགས་ཀྱི་སྨོན་ལམ་གནང་རོགས། འོ་དེ་སྨོན་འདུན་ཞུ་གོ། དེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།